ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོང་རྒྱག་ས་ནས་གཞིས་ཆགས་སླེབས་ཚར་ཡིན་ར། ཁ་སང་ནས་གཞིས་ཆགས་སླེབས་ཡིན་ནའི་ད་ང་ཀོ་རན་ཊིན་བསྡད་བསྡད་ཡོད། ཨ་ནི་འོ་དེ་བརྙན་ཐུང་བཟོ་ཡ་རག་མ་སོང་། དེ་ག་ང་གཟུགས་པོ་དེ་བདེ་པོ་མི་འདུག་ར། ཨ་ནི་ད་མདང་དགོང་གཞི་ནས་ད་ཀོ་རན་ཊིན་ཚར་སོང་། ད་ད་ལྟ་ང་ཞོགས་པ་ཆུ་ཚོད་6་དང་ཕྱེད་ཀ་ལ་ཨ་ནི་གོམ་ཝོག་སླེབས་ཡིན་པ། འོ་དེ་བརྙན་ཐུང་ཅིག་བཟོས་ན་བསམ་སོང་། ཨ་ནི་གནམ་གཤིས་དཔེ་གྲང་མོ་འདུག་ར། དེ་ལ་གཞིས་ཆགས་ལ་ཞོགས་པ་དང་དགོང་དག་ད་དཔེ་གྲང་མོ་འདུག་ཨ་ནི་ཁྱེད་ཚང་མ་ལ་བརྙན་ཐུང་སྟོན་གྱི་སྟོན་གྱི་བྱེད་དགོས། ཨོ་ཚང་མ་ལོ། ད་ད་ལྟ་ང་ཉི་མ་ཤར་ཡ་ཅིག་དེ་སྒུག་བསྡད་ཡོད་དུས་ཚོད་དེ། ཨ་ནི་བརྙན་ཐུང་དེ་སྙིང་རྗེ་མོ་ཆགས་ཡོད་བསམ་སོང་དེ་ཡ། ཨ་ནི་དེ་སྔོན་བྱས་ན་འདི་ལ་ཆུ་དཔེ་ཆེན་པོ་ཡོད་རེད་ཡ། གཙང་པོ། ཨ་ནི་དེ་ལ་མི་ཚང་མ་དུག་ལོག་བཀྲུས་གཟུགས་པོ་བཀྲུས་ཚང་མ་བྱེད་ཡོད་རེད་ཡ། ཨ་ནི་ད་ལྟ་ཆུ་ལྷོད་མི་འདུག་ཆུ་མ་ལྷོད་ན་དེ་སྙིང་རྗེ་མོ་མཐོང་མི་འདུག་ཨ། རྩྭ་རྩྭ་འདྲ་ཞིག་འདུག་ར། ཨ་ནི་ཆུ་དེ་གཙོ་བོ་ད་ཞིང་ཁ་ཆེད་དུ་གློད་ཡོད་ར། ཞིང་པ་ཆེད་དུ། ཨ་ནི་འོ་ཅི་ནི་ཞིང་ཁ་ལ་ད་ལྟ་བེད་སྤྱོད་མེད་ཀྱི་ར། ཨ་ནི་འོ་དེ་ཆུ་ལྷོད་མི་འདུག་ཨ་ནི་དེ་ནས་ཕར་དེ་ཟམ་པ་ཞིག་དང་འོ་དེ་ནས་ཕར་འགྲོ་ན་ཡ། ཨ་ནི་རྒྱ་གར་ར་ཅིག་གྲོང་གསེབ་ཆུང་ཆུང་ཞིག་སླེབས་ཡོད་ར། པྲ་ཏབ་ཀར་ལབ་ཅིག་སླེབས་ཡོད་རེད། ཨ་ནི་དེ་ནས་ཕར་འགྲོ་ན་ཡང་ང་ཚོ་གཞིས་ཆགས་སློབ་གྲྭ། ཨ་ནི་རྒྱ་གར་གྲོང་གསེབ་ཆུང་ཆུང་ཞིག་འདྲ་བྱས། ཨ་ནི་ཀེམ་གཉིས་པ་སླེབས་ཡོད་རེད། ཀེམ་གཉིས་པ་ཡ། ཀེམ་ཤོད་སླེབས་ཡོད་རེད། དེ་ནས་ཕར། ཨ་ནི་འདི་ཚང་མ་ཀེམ་སྟོད་རེད། དེ་འདི་ཚང་མ་ཀེམ་སྟོད་རེད། ཨ་ནི་དེ་ནས་ཕར་དེ་ནས་མར་འགྲོ་ན་འགྲིག་གི་རེད། ཨ་ནི་ག་ནས་དེ་ནས་ཕར་དེ་ནས་ཁ་ཐུག་ཕར་འགྲོ་ན་འགྲིག་གི་རེད། ང་ཚོ་ཀེམ་སྟོད་སླེབས་ཡོད་རེད། ཨ་ནི་དེ་སྤྱི་སྤྱོད་རླངས་འཁོར་དེ་ང་ཚོ་གཞིས་ཆགས་ནས་ཕྱིན་ནག་པུར་བར་དུ་འགྲོ་གི་རེད། ཨ་ནི་ང་ཚོ་གཞིས་ཆགས་ནས་ཆུ་ཚོད་7་པ་ཏག་ཏག་ལ་ཐོན་གྱི་རེད། ཨ་ནི་གལ་སྲིད་སོ་སོ་བྲེལ་བ་འགྲོ་མེད་ན་ད་སྤྱི་སྤྱོད་རླངས་འཁོར་ནང་དཔེ་སྐྱིད་པོ་ར། གལ་སྲིད་བྲེལ་བ་ཡོད་པ་ཡིན་ན་ཨ་ནི་ད་མོ་ཊ་གླས་ན་ཡག་ཤོས་རེད། ག་ལབ་ན་སྤྱི་སྤྱོད་རླངས་འཁོར་དེ་ང་ཚོ་གྲོང་གསེབ་ཚང་མ་སྐོར་ར་རྒྱག་ཁྲིད་ར། འོ་བྱས་ནས་རྗེས་ཟིན་གྱི་མ་རེད། ད་ཉི་མ་ཤར་སོང་། ཨ་ནི་ང་ནང་ལ་ལོག་འགྲོ་བསྡད་ཡོད། ངའི་ནང་འདི་ཕ་ནས་དེ་དེ་ནས་མར་ཁ་ཐུག་སླེབས་རེད་ཡ། ཨ་ནི་ངའི་ནང་སླེབས་ཀྱི་རེད། ཨ་ནི་ཆུ་ཚོད་7་པ་ལ་ཆུ་སླེབས་ཡོད་རེད་གཞིས་ཆགས་ལ། འོ་དེ་ད་ང་ད་བྲེལ་བ་འགྲོ་ཡོད་མ་རེད། ནང་ལ་ཨ་ཅག་དང་ཚང་མ་ཡོད་ར། གཞན་པ་ནང་ལ་མི་མེད་ན་ཆུ་ཚོད་7་པ་ལ་ཆུ་སླེབས་ཡོད་རེད། ཡ་ཡ། ཨ་ནི་སྟོན་གྱི་སྟོན་གྱི་བྱེད་གོ། ཨ་ནི་དེ་ད་སྤྱི་སྤྱོད་རླངས་འཁོར་ཡར་འགྲོ་སོང་། དེ། ད་སྦག་སྦག་འདི་ལོ་གཅིག་མ་བཏང་ཆ་ར། ད་ཀིག་ཞུ་ཐུབ་མི་འདུག་ཀིག་ཞུ་ན་མ་གཞི་གློག་འབར་གྱི་མི་འདུག་ད་ཀིག་ཞུ་ཐུབ་མི་འདུག་མཉམ་མ་ཡིན་ད། གཉིས་སུ། ང་དེ་ཏིང་ངོ་ནས་ཧ་དེ་བཟོ་མི་འདུག་ཏིས་ཀེ་ཀེ་རི་ཧུང་འདུག་ཨོ་ཚང་མ་ལོ། ད་ད་ལྟ་སྦག་སྦག་འགྲོ་མ་སོང་། ཨ་ནི་གོམ་པ་རྒྱག་འགྲོ་དེ་ཡོད། སྤོ་བོ་ནང་། སྦག་སྦག་འགྲོ་མ་སོང་། སྦག་སྦག་ཡ་ཡུན་རིང་པོ་བཏང་ཡ་མ་ར། ཨ་ནི་ད་གོམ་པ་རྒྱག་འགྲོ་དེ་ཡོད། ད་འདི་ང་ཚོ་གཞིས་ཆགས་ཀྱི་མ་ཎི་ལྷ་ཁང་རེད། ཨ་ནི་ཕ་ཡུལ་ལ་ཁང་པ་ཞིག་འདུག་འོ་དེ་ང་ཚོ་སྔོན་མ་ཆུང་ཆུང་སྐབས་སུ་བུ་གསོ་ཁང་རེད། ད་དེང་སང་ད་བུ་གསོ་ཁང་དེ་ལ་ཚོགས་ཀྱི་མ་རེད་ལབ་ཟེར། སློབ་གྲྭ་ལ་ཚོགས་ཀྱི་རེད་ལབ་ཟེར་བུ་གསོ་ཁང་། ད་འདི་སྟེང་ཁང་དེ་གསར་པ་བརྒྱབ་ཤག་ང་ནི་དེ་ཐེངས་མ་དང་པོ་མཐོང་སོང་། ཨ་ནི་དཔེ་སྙིང་རྗེ་མོ་བརྒྱབ་འདུག་ཨ་ནི་དེ་ནས་ཕར་འགྲོ་བ་ཡིན་ན་དེ་ང་ཚོ་མ་ཎི་ལག་འཁོར་ཡོད་རེད། ཨ་ནི་ང་ཚོ་མ་ཎི་ལག་འཁོར་བརྒྱབ་པའི་སྐབས་སུ་ཞལ་འདོན་གནང་མཁན་ཆ་ཚང་ང་ཚོའི་མཚན་དེ་དེར་བྲིས་ཡོད་རེད། ཨ་ནི་མ་ཎི་ལག་འཁོར་གྱི་ནང་ལོགས་ལ་ང་ཚོ་སྐུ་ཕྲེང་14་ཆ་ཚང་ང་ཚོའི་སྐུ་པར་བསྒྲོན་ཡོད་རེད། ད་འདི་ལ་ང་ཚོ་རེས་གཟའ་ལྷག་པ་རྟག་པར་ར་ཞིག་ལྷག་དཀར་ཡིན་དུས་ཨ་ནི་དེ་ལ་བསང་གསོལ་བཏང་དགོས་རེད། ཨ་ནི་མཚམས་མཚམས་གཞིས་ཆགས་ཀྱི་སྟེང་ཁང་ལ་བསང་གསོལ་བཏང་དགོས་རེད། ཨ་ནི་འདི་བརྒྱབ་པའི་སྐབས་སུ་ཡང་ཞལ་འདོན་གནང་མཁན་ཆ་ཚང་ང་ཚོའི་མཚན་འདི་ཨ་ནི་ཕར་ལ་བྲིས་ཡོད་རེད། ཨ་ནི་ད་འདི་རྐུབ་བཀྱག་དེ་ང་ཐེངས་མ་དང་པོ་མཐོང་སོང་ར། གསར་པ་རྒྱག་རྒྱུ་རེད་ཤག་ཨ་ནི་དེ་ལ་སྤོ་ལགས་རྨོ་ལགས་ཚོ་སྐོར་ར་རྒྱག་ཐང་ཆད་ན་བསྡད་ས་རེད། སྙིང་རྗེ་མོ་བཟོས་འདུག་སབ་སི་ཀ་རའིབ་བྱིན་ལ་མེད། ཐུགས་རྗེ་གནང་། ཚོང་དཔོན་ལ་ལས་སུ་དག་པོ་པེ་འོ་ལ་སུ་རང་ཅག་གླིང་བ། བན་དར་ནོར་གྱི་མཉམ་འབྲེལ་ཚོང་ཁང་། ད་ ད་དེ་ནས་ཕར་འགྲོ་བ་ཡིན་ན་རྒྱ་ཤོག་པ་རི་ལབ་ནས་ཀེམ་དེ་སླེབས་ཀྱི་ཡོད་རེད། ང་ཚོ་གཞིས་ཆགས་ཀེམ་དང་པོ་ལ་ཨ་ནི་རྒྱ་ཤོག་པ་རི་དང་ད་ལོས་ཀེམ་ལབ་ནས་གཉིས་ཡོད་རེད་ཡ། ཨ་ནི་ང་རང་བསྡད་ས་འདི་ད་ལོས་ཀེམ་ཆགས་ཀྱི་འདུག་ཨ་ནི་ད་ལོས་ཀེམ་ལབ་དེ་མིང་འདི་ག་འདྲས་རག་ལབ་པ་ཡིན་ན་ང་རང་གོ་ཐོས་ལ་ཨ་ནི་ང་ཚོའི་ཀེམ་གྱི་མི་མང་ཆེ་ཨ་ནི་སྔོན་མ་ད་ལོས་སི་ནས་སླེབས་ཀྱི་ཡོད་རེད་ལབ་ཟེར། ཨ་ནི་འོ་ཅིན་ད་ལོས་ཀེམ་ལབ་ནས་མིང་ཐོབ་རེད་ལབ་སོ། དེ་ད་ཁོ་ཚོ་རྩེད་མོ་རྩེ་བསྡད་ཤག་འཇམ་པ་མ་རེད། འཇམ་པ་མ་རེད། འཇམ་པ་ཡིན། ནང་པ། ནང་པ། ང་སུ་རེད་པོ་པོ། པད་མ་རེད་པས། ཨོ་པད་མ་རེད། ད་རྒྱགས་པ་ཞིབ་ཆ་དང་། དེ་རྒྱགས་པ་ཚོ་ཞིབ་ཆ་དང་། བདེ་པོ་ཡིན་པས། བདེ་པོ་ཡིན་པ་བོ་བདེ་པོ། ད་ང་སྤོ་བོ་འགྲམ་ལ་ང་རང་རྩིས་དང་འབྲེལ་བ་ཡོད་པའི་ཨ་ནི་དྲི་བ་ཁ་ཤས་ཤིག་དྲི་ག་སླེབས་ཡིན། ཨ་ནི་ང་རང་སྤོ་བོ་འདྲ་བོ་ཆ་བཞག་ན། ང་ཚོ་གཞིས་ཆགས་ཁ་ཅིག་གཤིན་རྩིས་སྐོར་མཁན་དང་ཨ་ནི་རྩིས་ལ་དཔེ་མཁས་པ་ཡོད་རེད། ཨ་ནི་སྤོ་བོ་སྙིང་རྗེ་ཨམ་ཅོག་དེ་ཡག་པོ་ཡོད་མ་རེད། ཨ་ནི་འོ་ཅིན་ནི་སྐད་ཆ་ག་རེ་བཤད་ན་ཨམ་ཅོག་ནང་ལབ་པ་རེད། ཨོ་རེད། ཕྱི་རེད་དེ་མང་གི་དྲན་གི་རེད། ཕྱི་མང་ང་དྲན་གི་འདུག་ལོར་ད་སྤོ་བོ་ཡིན། ད་ནི་སྤོ་བོ་ཆ་བས་མ། ཕྱི་ཡས་དེ་མང་ང་བསྡད་ནས། སྤོ་བོ་ཆ་ཆ་ལོ་93རེད། དེ་93བར་དུ་ལ། ཨེ་ནི། ཁྲེའུ་སྐབས་སོགས་ལ་ཕན་པ། ག་རེ་རེད་བྱས་འདུག་ག་ཐོབ་ཐོབ་བསམ་ན་ཚོད་ཚོད་བྱས་པ་ཚོད་ཚོད་ཧ་གོ་གི་རེད། སྡིག་པའི་ཐོག་ནས་བསྡད་པ་དེ་ག་འདྲ་བྱས་ཡོད་མ། སོ་སོ་ཧ་གོ་གི་རེད། ད་ཚོད་ཀྱི་བསྡད་པ་དེ་ལ་བྱེ་བྲག་དེ་མ་ཟད་དེ་བློ་འགྱོད་སྐྱེས་ནས། དེ་ནི་མེད། བླ་མ་དང་དཀོན་མཆོག་སྤྱན་རས་གཟིགས་འོད་དཔག་མེད་དེ་ཚོ་ལ་གསོལ་བ་བཏབ་ནས། རྗེ་བཙུན་འཇམ་དཔལ་དབྱངས་དེ་ཚོ་གསོལ་བ་བཏབ། དབུགས་དེ་མེད་པ་ཆགས་ཀྱི་རེད། དབུགས་དེ་རླུང་རེད། རླུང་དེ་དབུགས་དེ་ཐོན་སོང་ན་དོན་ཤི་ཚར་རེད། ཨོ་ད་ང་ཚ་བ་ཡོད་ཚིག་ཐང་ཅི་ནས་སྤོ་བོ་འགྲམ་བསྡད་བསྡད་པ། ཨ་ནི་ང་ཚོ་སློབ་གྲྭ་ནས་ནང་ལས་དེ་སྐུར་ས་ཨ་ནི་འོ་དེ་སྤོ་བོ་མཉམ་དུ་དེ་གྲོས་བསྡུར་བྱས་བསྡད་ཡིན། སྤོ་བོ་ཡིས་ད་མང་པོ་དཔེ་ལབ་ཟེར་ར། ང་ཆ་ག་གོ་ཚོད་མ་སོང་སྐད་ཆ་ཡ། ཡིན་ནའི་རི་ཀོཌ་བྱས་ནས་བཞག་ཡོད། ད་ནང་ལ་འགྲོ་ཡིན། ནང་ལ་འགྲོ། ཨ་ནི་དེ་རིང་ང་ཚོ་ཉིན་གུང་མོག་མོག་ཟ་ཡ་རེད། ཨ་ནི་འོ་དེ་མོག་མོག་བཟོ་ཡ་གྲ་སྒྲིག་བྱེད་ག་འགྲོ་གི་རེད། ད་འདི་ང་ཚོ་མ་ཎི་ལྷ་ཁང་གི་ཐབ་ཚང་རེད། ཨ་ནི་དེ་ཟུར་དེ་འོ་ར་ཆུ་ཉོ་ས་ཡོད་རེད། ཆུ་ལེན་ས་ཡོད། བཏུང་ཆུ། ཞོགས་པ་ཆུ་ཚོད་ག་དུས་འགྲོ་ན་འགྲིག་གི་རེད། ད་8པ་ནས་ཡོད། 8དང་ཕྱེད་ཀ་ནས་བཞིན་སྒོ་ཕྱེ་གི་རེད་ཡ། དེ་ལ་ཆུ་ལེན་དགོས་རེད་ང་ཚོ། ཨ་ནི་ལི་ཊར་1ལ་སྒོར་མོ་1ར་ཅག་ལི་ཊར་1ལ་སྒོར་མོ་1རེད། གཞིས་ཆགས་ཚང་མ་རེད། ཨ་ལེ། འདི། འདི་འདྲ་བརྗོད་རེད་གཞིས་ཆགས། ད་ང་ཚོ་ནང་ལོག་འགྲོ་དུས་ཡ། དེ་ནི་མ་འདི་རེད། མགྱོགས་ལམ། མགྱོགས་ལམ་ཞིང་ཁ་ནས་མར་འགྲོ་རེད། ཧ་ཡོ། ཚ་སོང་། ད་འདི་བཞི་མདོ་རེད་དེ། ང་ཚོ་ནང་འདི་ནས་འགྲོ་རེད་ཡ། དེ། དེ་ལ་མི་དེ་ཚོ་སྐད་ཆ་བཤད་བསྡད་ཡོད་རེད། བཞི་མདོ་ལ་དགོང་དག་ཨོ་ཚང་མ་ལོ། ད་ད་ཅི་ང་ཚལ་ཉོས་ཨེ་འདྲ་ཞིག་ནང་སླེབས་ཚར་ཡིན་ར། ཚལ་ཚང་མ་དབྱེ་བ་ཕྱེ། ཨ་ནི་དུག་ལོག་པའི་བརྗེ་པོ་རྒྱག་ཡིན། ག་ལ་ན་དགོང་དག་གྲང་མོ་འདུག་ཨ་ནི་འདི་གྱོན་ཡིན། ཀོཊ་གྱོན་ཡིན་པ་ཡ། ད་ལྟ་ང་འོག་འགྲོ་བསྡད་ཡོད། ད་ཨ་མ་དང་ཨ་ཅག་ཚོ་འདུག་ཨ་ནི་ད་ཉི་མ་ཡ་ནུབ་སོང་། ནག་ཁུང་ཆགས་རོགས་འདུག་ཡ། དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ངས་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། གལ་སྲིད་སྤྲོ་བོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་གོ། བའི།